མཛད་རིམ་དགུ་པ་འདི་བཀའ་བརྒྱུད་དགེ་འདུན་པའི་སྐུ་ཚབ་མཁན་པོ་གཅིག་ནས་སྡུག་གསུམ་མྱོང་ཚོར་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་ཡ་འདི་ཆགས་བསྡད་ཀྱི་ཡོད། ད་ད་ལྟ་དུས་ཚོད་ཀྱི་རྐྱེན་པས། སྤྱི་བཏང་རྩ་བའི་ཆ་ནས་གསུང་བཤད་གནང་གི་སྐར་མ་10་རེད་ཤག་ཡིན་པ་ཡིན་ན་ཡང་གོ་སྒྲིག་ཚོགས་ཆུང་ངོས་ནས་འདི་ཐུགས་རྗེ་གཟིགས། ད་ལྟ་སྐར་མ་5་གི་ནང་ལོགས་ལ་མཇུག་སྒྲིལ་བ་ཞིག་གནང་རོགས་གནང་། འོ་ད་འདི་ད་ལྟ་ང་ཚོ་ལས་བཅར་ཆོས་བརྒྱུད་འཛིན་པའི་གི་སྐུ་ཚབ་ཀྱི་གསུང་བཤད་གནང་ཡ་དེ་གཉིས་ཀ་འདུག་བྱས་ནས་རེད་ཤག་འོ་འདི་ཡིན་ངེས་པར་དུ་དགོངས་པ་བཞེས་རོགས་གནང་། འོ་འདི་གསུང་གི་འདུག Now, we would like to request a representative from Kagyu tradition to share his personal thoughts, experience regarding this exchange program. ཐམས་ཅད་འདུལ་མཛད་ཤཱཀྱའི་རིགས་སུ་འཁྲུངས། སེང་གེ་མི་འདུལ་ཁོང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་མཆོག་ཏུ། གསུང་རབ་རིན་ཆེན་སྒྲོམ་གྱི་ཁ་འབྱེད་པའི། དགྲ་བཅོམ་གནས་བརྟན་རྣམས་ལ་གསོལ་བ་འདེབས། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། ད་དེ་རིང་དེ་ནས་དེ་ན་མཉམ་ཞུགས་གནང་མཁན་ད་གཙོ་བོ་དེ་ནས་ང་རང་ཚོ་བླ་མ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་མི་ཡི་ཤ་ཚུགས་སུ་བྱོན་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་དེ་རིང་ཚོགས་མགོན་འདིར་མཉམ་ཞུགས་གནང་མཁན་དགའ་ལྡན་ཁྲི་རིན་པོ་ཆེ་གཙོ་བོར་དབུས་པའི་དེ་ནས་ཅིག་མཁན་རིན་པོ་ཆེ་རྣམས་དང་། དགེ་འདུན་འདུས་མང་ཡོངས་ལ་ང་རང་སྒེར་གྱི་ངོས་དང་དེ་ནས་བཀའ་བརྒྱུད་ཀྱི་སྐུ་ཚབ་ཞུས་ཏེ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་ཅིག་སོ་སོ་གི་མྱོང་ཚོར་དེ་འདྲའི་ཐུང་ཐུང་ཅིག་ཞུ་དགོས་རེད་ཅེས། དེ་ནས་གོ་སྒྲིག་ཚོགས་ཆུང་གིས་བཀའ་ཕེབས་སོང་། དེ་འདྲ་ཡིན་དུས་ང་རང་ད་མྱོང་ཚོར་ཅིག་ཐུང་ཐུང་ཅིག་མར་ཞུ་ཡ་ཡིན། ད་འདི་ག་རེ་རེད་འདུག་ཟེར་ན། སྤྱི་བཏང་ནས་དེ་འདྲའི་གི་གོ་སྐབས་བཟང་པོ་ཧ་ལས་ལས་ཀྱི་ད་ཅིག་སོ་སོ་ང་རང་སྒེར་ལ་བསམ་བློ་བཏང་བ་ཡིན་ན་ཧ་ལས་པའི་གི་ཅིག་ཕན་ཐོགས་ཆེན་པོ་ཅིག་བྱུང་སོང་། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ང་རང་སྤྱི་བཏང་ནས་རིགས་གཅིག་རྐང་འཛིན་ཞིག་ཆགས་བསྡད་ཡོད་རེད། འདུལ་བ་གི་ཐོག་ལ། ང་ཚོ་རིགས་གཅིག་རྐང་འཛིན་གནང་སྟངས་དེ་དེ་ནས་རིན་པོ་ཆེ་ད་སི་ཏུ་རིན་པོ་ཆེ་གི་དེ་ནས་ཐུགས་དགོངས་དགོངས་བཞེད་གཞི་བཞག་བྱས་ནས། ད་ཅིག་གཞུང་ཆེན་རེ་རེ་ལ་ནི་སོ་སོ་མི་ཚེ་གཅིག་ནས་རིགས་གཅིག་རྐང་འཛིན་གནང་དགོས་ཀྱི་རེད་ཅེས་བཀའ་ཕེབས་གནང་ཡོད་རེད། དེ་ནས་ཡིན་དུས་ལོ་ལྔ་གི་རིང་ལ་ཆོས་གོས་རིས་མེད་ཀྱི་ཐོག་ནས་དེ་ནས་ཅིག་དངོས་སུ་རི་བོ་དགེ་ལྡན་པ། རྙིང་མ། ས་སྐྱ། དེ་ནས་ཇོ་ནང་བོན་དང་བཅས་པའི་ལ་དངོས་སུ་དེ་ནས་ཕར་དགོན་པ་ལ་འགྲོ། བླ་མ་བསྟེན། ཆོས་ཞུས། འོ་དེ་འདྲས་བྱས་ནས་དེ་ནས་ཁྲིད་ལུང་ཆ་ཚང་ཅིག་ཞུ་དགོས་ཀྱི་ཡོད་རེད། འོ་དེ་ཡི་གང་ལ་གང་འཚམ་ཅིག་ད་ལོ་ལས་ལོ་གསུམ་པ་ཆགས་བསྡད་ཀྱི་ཡོད། དེ་གི་ཕན་ཐོགས་ཞེ་པོ་ཅིག་ཡོང་འདུག་ཅིག་ཆོས་བརྒྱུད་གཞན་པ་དེ་ཚོ་ལ་ཅིག་སོ་སོ་དག་སྣང་དད་པ་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡོང་ཐུབ་ཀྱི་འདུག་འོ་དེ་ཡི་དགེ་མཚན་ཆེན་པོ་ཞིག་མཐོང་སོང་། དེ་ནས་དེ་རིང་དེ་ལྟ་བུ་གི་གོ་སྐབས་དེ་ཡང་ཧ་ལས་ལས་ཀྱི་ཅིག་པས། ང་རང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པ་གཞི་ཐམས་ཅད་ཡོད་པར་སྨྲ་བ་གཅིག་པོ་མ་ཡིན་པ། དེ་ནི་དད་པ་གཞན་གྱི་ཐོག་ནས་ཀྱང་ཅིག་སོ་སོ་གཅིག་གྱུར་གྱི་འདུ་ཤེས་དག་སྣང་དད་པ་ཡོང་ཐུབ་ཡག་གི་གོ་སྐབས་བཟང་པོ་ཅིག་ཆགས་བསྡད་ཤག་དེ་ཡང་གཙོ་བོ་དེ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ནི་བསྟན་འཛིན་རྒྱ་མཚོ་ཁོང་གི་ཅིག་ཐུགས་ཀྱི་དགོངས་པ་ལ་དེ་ནི་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་གཅིག་རེད། ཨ་ནི་གཉིས་པ་དེ་དེ་གོ་སྒྲིག་ཚོགས་ཆུང་ཁོང་རྣམ་པ་ཅིག་དཀའ་ལས་རྒྱབ་སྟངས་ཧ་ལས་ལས་ཀྱི་ཅིག་པའི་སྙིང་རུས་དེ་ནི་དཀའ་སྤྱད་ལྷག་བསམ་དེ་འདྲས་ཀྱི་ཐོག་ནས་ཡོང་བ་ཅིག་ཆགས་ཀྱི་ཡོད་རེད། འོ་དེ་རྣམ་པ་ལ་ཨ་ནི་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། ད་ང་རང་སྒེར་ལ་མྱོང་ཚོར་འདྲ་བོ་དེ་གཙོ་བོ་ག་རེ་བྱུང་སོང་ཟེར་ན། དེ་ནས་ང་དང་པོ་ཡ་རྡོ་རྗེ་གདན་ལ་ང་ཚོ་ཤེས་ཡོན་བརྗེ་ལེན་དེ་ཅིག་དང་པོ་ཡ་རྡོ་རྗེ་གདན་ལ་ཚོགས་ཡོད་རེད་བ་ལ། དེའི་སྐབས་ལ་དེ་ནས་ང་ཚོ་ཐའི་གི་ཐའི་ལེན་ནས་ཕེབས་པའི་གི་དེ་ནས་དགེ་འདུན་པ་གཉིས་དང་། དེ་ནས་ང་ཚོ་ད་ལྟ་ བོད་བརྒྱུད་ནང་བསྟན་གྱི་ད་ལྟ་ངའི་རོགས་པ་ཞིག་ཡོད། འོ་ཁོང་རྣམ་པ་ང་ཚོ་མི་བཞི་དེ་ནི་ཅིག་མཉམ་དུ་བྱས་ནས་རྡོ་རྗེ་གདན་གྱི་ནང་དུ་ཅིག་ང་རང་ཚོ་པེ་ཤག་དེ་ཚོ་ཏོག་ཙམ་བསྡུ་རུབ་བྱས་ནི་སྟོན་པ་བཅོམ་ལྡན་འདས་ཀྱི་དེ་ནི་སྐུ་ལ་ན་བཟའ་ཕུལ་ཡ་དང་དེ་ནི་ཅིག་ཚོགས་ཕུལ་ཡ་དེ་འདྲའི་གི་གོ་སྐབས་ཅིག་བྱུང་སོང་། ད་དེ་སྐབས་ལ་ནི་ང་རང་ཚོ་གཞིས་ཀ་མཉམ་དུ་ཡར་འགྲོ་ཡོང་དུས་བཞི་ཟེར་ད་ང་ཚོ་ལྔ་ཐམ་པ་རེད། ད་ལྟ་དེ་རྒན་རྒྱ་མཚོ་ཁོང་སེ་ར་སྨད་ནས་རེད་བ། ཨ་ནི་ང་ཚོ་བཞི་མཉམ་དུ་ཅིག་ཚོགས་པ་ཅིག་བྱས་ནས་ནི་ཡར་འགྲོ་དུས་ཅིག་ནམ་རྒྱུན་དང་མ་འདྲ་བ་ཧ་ལས་ལས་ཀྱི་ཅིག་དད་པ། ཨ་ནི་མིག་ཆུ་ཡང་ད་དེ་འདྲའི་ཅིག་ཤོར་སོང་ང་། ཧ་ལས་ལས་པའི་སོ་སོ་ཅིག་དེ་འདྲའི་རེད་བ་བསམ་བསམ་ཞིག་ཅིག་པས་ནམ་རྒྱུན་ཏོག་ཙམ་ང་རང་གི་སེམས་ནང་ལ་སྟོང་ཆ་དང་ཏོག་ཙམ་ཡོད་རྒྱུ་དེ་དེའི་སྐབས་ལ་ད་ཆ་ཚང་ཞིག་ཅིག་པས་བློ་ཚིམ་པོ་ཟེར་བ་རེད། དེ་འདྲའི་གི་མྱོང་ཚོར་ཆེན་པོ་ཅིག་དེ་འདྲའི་ཅིག་ང་རང་མྱོང་ཚོར་དེ་འདྲ་བྱུང་སོང་། དེ་ཡ་ཨ་ནི་ང་རང་ཚོ་ཅིག་ཆོས་བརྒྱུད་གཞན་དག་གི་དེ་ནས་ཐའི་ལེན་རེད། ཤྲི་ལང་ཀ་རེད། ཕར་ལྟ་སོ་ལ་ཅིག་གདོང་གི་དབྱིབས་དང་དེ་ནས་ཅིག་དུག་ལོག་གོན་སྟངས་ཀྱི་ཆ་ནས་ཏོག་ཙམ་ཏོག་ཙམ་མ་འདྲ་འདྲ་ཅིག་འདུག་སྟེ། དངོས་གནས་དྲང་གནས་ཕར་ཅིག་སྐད་ཆ་བཤད། དེ་ནས་ཅིག་མཉམ་དུ་དེ་ནས་བཀའ་མོལ་གནང་དེ་འདྲ་བྱེད་དུས་ཅིག་ག་རེ་ཟེར་དགོས་རེད། ཁྱད་པར་ཞེ་དྲག་ཁོ་ཚོ་ཁ་ཁ་ཡིན་ང་རང་ཁ་ཁ་ཡིན་བསམ་པའི་གི་ང་རང་ཚོ་གི་འཛིན་པ་དེ་དེ་རང་བཞིན་གྱི་ཅིག་མེད་པ་ཆགས་ཡ་ཅིག་དེ་འདྲ་རེད་ཤག་འོ་དེ་ཡིན་དུས་དེའི་གནད་འགག་ཅིག་རེད་ཤག་དེ་ནས་གཉིས་པ་དེ་ནམ་རྒྱུན་ང་རང་ཚོ་དེ་ནས་དགེ་བའི་བཤེས་གཉེན་རྣམས་ཀྱིས་ག་དུས་ཡིན་ན་གསུང་བསྡད་ཀྱི་ཡོད་རེད། ཆོས་ཟེར་ཡ་དེ་ཅིག་སྨན་ལྟ་བུ་ཅིག་རེད། ཆོས་ཟེར་ཡ་དེ་དེ་ནས་ང་རང་ཚོ་ཆུ་ཚགས་འདྲ་པོ་ཅིག་རེད། དེ་ཡིན་དུས་སྨན་ཁོ་རང་ད་ཅིག་བསྟེན་སྟངས་ཀྱི་ཆ་ནས་བོད་སྨན། རྒྱ་སྨན། དེ་ནས་ཅིག་ཨ་ཡུར་ཝེ་དིག་སྨན་ཟེར་ནས་སྨན་ལ་འདྲ་མི་འདྲ་ཡོད་རེད་བ། དེ་ཡིན་དུས་ཁོ་རྩ་བའི་གི་ཆ་ནས་ཁོ་རང་ན་ཚ་ཟེར་ཡ་དེ་གཅིག་པ་ཆགས་བསྡད་དུས་ཨ་ནི་གནས་བརྟན་སྡེ་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཤྲི་ལང་ཀ་ད་ཁོང་ང་རང་ཚོ་བོད་ཀྱི་ནང་དེ་སུ་ཡིན་ན་ཡང་ཐམས་ཅད་ཀྱི་ཆོས་ཉམས་ལེན་བྱེད་བསྡད་ཡ་དེ་ཚང་མ་ཉོན་མོངས་ཀྱི་གཉེན་པོ་ལ་འགྲོ་བསྡད་ཡ་ཅིག་གཅིག་པ་ཡིན་པ་ཅིག་ང་རང་གི་མྱོང་ཚོར་གྱི་ཐོག་ནས་ར་འཕྲོད་བྱུང་སོང་། འོ་དེ་ཡིན་དུས་ཕྱི་ལོགས་ཀྱི་ཕྱིའི་བཟོ་ལྟ་བཀོད་ཚུལ་གྱི་ཐད་ནས་ཏོག་ཙམ་ཏོག་ཙམ་ཅིག་མ་འདྲ་འདྲ་ཅིག་རེད་འདུག་རྩ་བའི་གཉེན་པོ་ཕན་ཡོན་གྱི་ཐོག་ནས་དེ་འདྲའི་གཅིག་པ་ཡིན་པ་གི་དེ་ནས་མྱོང་ཚོར་ར་འཕྲོད་དེ་འདྲ་བྱུང་སོང་། དེ་ཡང་གཙོ་བོ་དེ་འདྲའི་གི་གོ་སྐབས་ལ་དེ་ནས་འབྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་གཅིག་ཡིན། དེ་ནས་ལྷག་པར་དུ་ཁོང་རྣམ་པ་ད་ལྟ་ང་རང་ཚོ་རི་བོ་དགེ་ལྡན་པའི་གི་ཕྱོགས་ནས་ཅིག་ཕེབས་མཁན་གྱི་དེ་ནས་རྒན་རྣམ་པ་ཧ་ཅང་གི་ཅིག་ལོ་ཆེན་པོ་དེ་འདྲའི་མང་པོ་ཕེབས་ཤག་ཡིན་ནའང་ཁོང་རྣམ་པ་ཅིག་ཆེ་ཉམས་དང་ཅིག་པའི་ཆེན་པོ་ཡིན་མདོག་གི་དེ་འདྲའི་གི་ག་རེ་ཟེར་དགོས་རེད་ད། འཛིན་པ་ཟེར་དགོས་རེད་ན་ཆེ་ཉམས་ཀྱི་ང་རྒྱལ་ཟེར་བ་དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་གྲོགས་པོ་གི་འདུ་ཤེས་བྱས་ནས་དཔེ་མི་སྲིད་པའི་ཉམ་ཆུང་དངོས་གནས་དྲང་གནས་ཀྱི་ཆོས་རྒྱུད་ལ་སྦྱར་བཞག་བསམ་བསམ་གྱི་ཅིག་ངེས་ཤེས་ཅིག་རྙེད་སོང་། དེ་འདྲ་ཡིན་དུས་དེ་ཡང་ཧ་ལས་ལས་ཀྱི་ཅིག་ག་རེ་ཟེར་དགོས་རེད་ད། ང་རང་གི་མྱོང་ཚོར་ཅིག་དེ་ཡིན། དེ་ནས་ད་རེ་བ་ཞུ་ཡ་ཅིག་ལ་ད་མ་འོངས་པ་དེ་ནས་དེ་འདྲས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། གོ་སྐབས་དེ་ལྟ་བུ་དེ་མུ་མཐུད་ནས་སྐྱོང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ད་ང་རང་ཚོ་དཔེར་ན་ཞིང་ཁ་ཅིག་ལ་དེ་ནས་ཅིག་ས་བོན་འདེབས་པའི་རྨང་གཞི་དེ་བཏིང་ཚར་ནས་དེ་གི་སྟེང་དུ་དེ་ནས་ས་བོན་འདེབས་ཚར། ད་ཁོ་ལྟ་རྟོག་མ་བྱས་ནས་བཞག་བཞག་པ་ལྟ་བུ་ཅིག་ད་ལོ་ཁ་ཤས་ཅིག་ང་རང་ཚོ་རྒྱུན་སྐྱོང་དུས་རྨང་གཞི་ས་གཞི་འདྲ་པོ་བཏིང་དེ་གི་སྟེང་དུ་ས་བོན་འདེབས། ད་ཁོ་ཅིག་མུ་མཐུད་པ་ཡིན་ན་ཨ་ནི་རིམ་པ་བྱས་ནས་ཁོ་ཅིག་འབྲས་བུ་ལ་སོགས་པ་སྨིན་དེ་ལོངས་སྤྱོད་ཡག་གི་གོ་སྐབས་ཅིག་མ་འོངས་པ་ཡོང་གི་རེད། དེ་ཡང་གཙོ་བོ་མུ་མཐུད་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་འོ་དེ་གཅིག་ཡིན། དེ་ནས་མཐའ་མ་ཡང་དགོས་ཡ་ཅིག་ག་རེ་འདུག་ཟེར་ན། ནམ་རྒྱུན་དེ་ནས་རྒྱལ་དབང་ཀརྨ་པ་གིས་གསུངས་གནང་གི་རེད། ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་ཅིག་ཆོས་ཀྱི་ཐོག་ལ་ནས་ཆ་ཚང་ཅིག་རྒྱུས་ལོན་དགོས་ཀྱི་ཡོད་ན་སྐད་རིགས་བཞི་དེ་གལ་ཆེན་པོ་ཅིག་རེད་ཤག་གཅིག་དེ་ནས་དབྱིན་ཇི་དང་པཱ་ལི། ཨ་ནི་རྒྱ་སྐད་བྱས། ཨ་ནི་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་དེ་ནས་སྐད་དེ་གལ་ཆེན་པོ་ཅིག་བྱས། འོ་ད་དེ་སྤུས་དག་ཅིག་ཆགས་སོང་ན་ཨ་ནི་སོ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 ་སྐད་ཐོག་ལ་ཡོད་རྒྱུ་གི་དེ་ནི་ཆོས་དེ་སོ་སོ་གི་སྦྱང་ཐུབ་ཡག་དང་ལྟ་ཐུབ་ཡག་གི་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། གཅིག་གྱུར་ཅིག་ཡོད་ཚར་དུས་དེ་ལ་ད་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་30 40་ཅིག་གོ་ན་ཨོ་ཙི་རེད་དེ་ལྷད་རང་བཞིན་གྱི་ཞུགས་འགྲོ་གི་འདུག་སོ་སོ་གི་སྐད་སྤུས་དག་ཅིག་བཤད་ཡོད་ན་ཁོ་དངོས་གནས་ག་རེ་བཤད་ཡོད་པ། དོན་ངོ་མ་ག་རེ་བསྟན་ཡོད་པ་དེ་སོ་སོ་གི་ར་སྤྲོད་ཡོང་ཡ་ཅིག་སོ་སོ་ཉམས་མྱོང་གི་ཐོག་ནས་རྟོགས་ཐུབ་ཡ་ཅིག་དེ་ཡོང་དགོས་ཡ་ལ་སྐད་རིགས་ཀྱི་ཐོག་ནས་ ཆུ་ཚོད་གཅིག་ཏོག་ཙམ་དོ་སྣང་སྤྲད་དགོས་ཡ་ཅིག་དེ་ཡ་ཨ་ནི་མ་འོངས་པ་ད་ལྟ་དེ་ཅིག་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་གནང་བསྡད་ཀྱི་ཡོད་རེད་དེ། དེ་འདྲའི་གི་སྐད་སྦྱང་ཡག་ཡང་དེ་ཅིག་གོ་སྐབས་ཅིག་བསྐྲུན་རོགས་བྱས་ཅེས། སྤྱི་བཏང་ནས་ད་ལྟ་ཁོང་རྣམ་པ་སྐད་སྒྱུར་རྣམ་པ་གཉིས་ད་ཧ་ལས་ལས་ཡག་པོ་འདུག་དེ་ནང་ཁོང་རྣམ་པ་འོ་བརྒྱལ་ཏོག་ཙམ་ཡོད་ས་རེད། ང་ཚོ་སྐད་སྒྱུར་དང་མང་ཙམ་ཡོད་ན་དེ་འདྲ་ཅིག་ཚོགས་པ་ཁག་མང་པོ་ཅིག་བཟོ་བྱས་ནི་ཞིབ་ཚགས་པོ་བྱས་བགྲོ་གླེང་བཟོ་ཡག་གི་གོ་སྐབས་འདྲ་རག་ས་རེད། དེ་འདྲའི་ནས་མ་འོངས་པ་ནི་དེ་འདྲའི་གི་གོ་སྐབས་ཅིག་སྐྱབས་འཇུག་ཞུ་གི་ཡིན། འོ་ད་དེ་དེ་རིང་གི་ད་ང་རང་གི་མྱོང་ཚོར་ཟེར་དགོས་རེད། དེ་ཙམ་ཅིག་ལ་ནི་མཇུག་སྡོམ་བྱེད་ཀྱི་ཡིན། ཐུགས་རྗེ་ཆེ། འོ། སྟོན་པ་གཅིག་ནི་ཁམས་སུ་བྱོན་པ་དང་། སྟོན་པ་གཉིས་པོ་ཤིན་ཏུ་གསལ་བ་དང་། བསྟན་འཛིན་བུ་སློབ་དར་ཞིང་རྒྱས་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས། ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས། སེམས་ལ་བསླབ་པ་གསུམ་གྱི་བཀྲ་ཤིས། ཀུན་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག So I have to request from our speaker here his permission to slightly condense what you've said for the sake of time. So I first pay homage to the Buddha and furthermore to His Holiness the Dalai Lama, to the Ganden Khripa, the abbot, and the monks, and all the distinguished guests who are here currently. So I am the representative for the Kagyu school, and I will talk slightly about my experience that I've had within this exchange, this first part of this year's program. So I felt great benefits from this exchange. I feel that by having the opportunity to talk with other people, I've been able to experience directly and to actually develop slightly more faith. For example, when Tai Situ Rinpoche first told of this 5-year program, that it would visit all the various schools of Tibetan Buddhism and then have other traditions come and participate, I was quite happy to participate and also to be able to work towards achieving the goals of His Holiness the Dalai Lama, who says that there should be harmony between religions and, in particular, harmony within Buddhism. So this is a great opportunity to be able to do this. So my first experience within this program, of course, occurred when I was in Bodh Gaya. And if I can give a small example, one day, a few monks, five of us, gathered together and we made a donation. We collected some money and we made a donation at the main temple to the Buddha statue and so forth. And at that very time, I really felt that although we were from different traditions, there was something very harmonious about our attitude, and this was exactly in line with the aims of this program. And this was in the early stages of the program, and I felt such a great faith and great stir that I had tears come to my eyes, saying, "This is what we're supposed to do, this is what the program is for," and so forth. Also, during the last few weeks, we do have external differences. We are dressed differently, we talk differently, and so forth. But the more we talk, the more we realize that there are some commonalities within us. And although exteriorly it could be different, we can compare it to medicine. So different types of medicine, for example, Indian medicine, Ayurveda, Chinese, Tibetan medicine, Western medicine, and so forth. They are different, but the goal is to remove diseases. So similarly, the Dharma is the same, although the approach may appear different, they act as ways to remove diseases, or in the case of Dharma, mental afflictions and so forth. So during my time in this monastery, I was in the presence of many senior monks. And may have been somewhat slightly intimidating, but I realized that these were absolutely humble people in whom I felt I was in the presence of great practitioners and so forth. So this is another experience that I have during this time. I felt in the presence of great people that the tradition was alive. And I will conclude saying that my hopes are that this program will continue to function, as I really see benefits from this. So also following in the wishes of the Karmapa, he says that in order for the Buddhist tradition to preserve for a long time, it would be good probably to have all the texts translated into English, in Pali, in Chinese, and of course in Tibetan. In this way, the language difficulties can be removed. So there's a great need to have more people knowledge in these. So we request all the heads of various monasteries and so forth to ensure that people are trained into various languages. So when we use translators and so forth, it is good, but as we sometimes say, something is lost in translation. So having more skilled people or more people knowledged in these various languages could ensure that the exchanges are even deeper. So in order to improve the program even more, this would be something that would be really great. So I really hope that this program will continue in a long time. It is an excellent method to improve our understanding of each other, to create harmony, and to preserve and maintain for a long time the Dharma. Thank you very much.